བདེ་ལེགས། Good morning. གཞན་ན་དེ་རིང་ཨེ་འདྲའི་ཚད་པ་ཚ་བོ་ཆགས་ཤག་དེ་རིང་མ་ད་མདང་དགོང་ཆགས་ཤག་ད། རུམ་ནས་མ་ཐོན་ལོང་མེད་ད་རྔུལ་ནག་འོར་གྱི་ཁ་སང་ཁ་ཅིག་ལ་བ། དུག་ལོག་ཅིག་གྱོན་ཚར་ཡིན་ར། འགྲོ་འགྲོ་ཡོད་དེ་དུག་ལོག་པུ་ར་ཡ་ཨ་མ་རྔུལ་ནག་འགྲོ་རྒྱལ་ཡོད་ཅོ་དུག་ལོག་ཇོ་རྒྱན་འགྲོ་ཐུས། དེ་རིང་ད་ཀྲབ་ཀྲབ་ཅིག་གྱོན་ཡིན་ད། ད་འདོད་རྔུལ་ནག་དེ་འདྲ་རྒྱལ་ཡོད་དུ་ཤི་ན། Graduation བྱེད་ཀྱི་འདུག་དེ་ལ་ཆར་ཆི་ལ། Flintstone གི་ཟ་ཁང་སླེབས་རེད་ལ་སྟེ། པི་ལེཊ་གང་ཚོ་རྡོ་བ་ཅིག་རེད། དེ་རིང་Father's Day། ཨ་འུ་ག་ཅིག་Father's Day དང་པོ་རེད། ད་ང་ཚོ་འདི་ཤ་འདི་འཚོལ་ལ་སྒུག་བསྡད། ཤ་འཚོལ་ཡོད་སྐོར་ས་རེད་འདི། ཤ་མཐུག་པོ་མཐུག་པོ་འདུག་སྟེ། ཞིམ་པོ་དེ། སའི་ཛི་ཏིས་སློང་དགོས་འདུག་ར། སའི་ཛི་གཞན་པ་འདི་ཚོ་ཏིས་སློང་དགོས་འདུག Oh yes. Yeah. Yes. Bibimbap ལས་སོ། ཤྲིམ་ཅིག་ལས་སོ། དེམ་ད་ཤ་སྒུག་འདུག་ད་དེ་ཚོད་ལ། འདི་ཡེ་ལོ་ཊེལ་ཤྲིམ། ཕྱི་ལོགས་དེ་ཞིམ་པོ་འདུག་ད་ངེད་ཀྱིས་ད་ལྟ་འདི་ཅིག་མངགས་ཡོད་ར། འདི་ཁ་ལག་རེད། ཅར་ཇིང་བོཌ་འདི་ལ་ར་ཁ་མང་པོ་དཔེ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་ར། On and off འདི་ལ་བྱས་འདུག་ར། འདི་སུའིཆ། ཨ་ནི་འདི་ལ་USB་གཉིས་བྱས། ཨ་ནི་འདི་Type C གཉིས། ད་འདི་དཔེ་ཡག་པོ་འདུག་ད། འདི་ཆུ་ཚོད་དང་ཕོན་དང་ཨའི་པེཌ་དང་ཚང་མ་ཅར་ཇི་འདྲ་མི་འདྲ་བྱེད་འདུག་ཅག་སུན་པོ་འདུག་ད་ག་བ་ག་ས་ལ་བཙུགས་ཡ་འདི་ཚོ། ཨ་ནི་ངེད་ཀྱི་ཅ་ལག་ད་ག་ལ་བར་པ་ལག་ཡོད། པ་ལག་འདི་རྒྱབ་ལ་གཅིག་ཡོད་རེད་ད་ར། འོ་འདི་ཊི་ཝི་མཐུད་བཞག་ཡོད། ཨ་ནི་གཅིག་འདི་མཐུད་བཞག་ཡོད། ཨ་ནི་འདི་ལ་ད་མང་པོ་ཐུབ་ཡོད་འདུག་འོ་འདི་ཡག་པོ་བྱུང་། ད་འདི་ངས་ཁ་སང་ཨོན་ལའིན་མངགས་ཡིན། ཨེ་སི་འདི་སེ་ཊིང་དུས་སུ་མ་ཤར་རང་ཤར། ཁ་ཅིག་ལ་ན་ཉི་མ་ང་འདི་སྒེའུ་ཁུང་གི་འདི་ནས་མ་བིའུ་འདི་བཀག་གི་མེད་ལ་ནས་མི་འདའ། ཨ་ནི་ཨེ་སི་འདི་ཉོས་རེད། འོ་འདི་ཅིན་ད་འདི་མི་ནི་མམ་སྒེའུ་ཁུང་འདི་མི་ནི་མམ་འདི་གམ་སྤ་འདུག་བཀག་གི་རོ། དེ་ནས་མ་ཡང་ནོར་མལ་ཡག་པོ་ལྟ་ཡ་འདུག་ འོ་འདི་བྱིན། ད་འདི་སེ་ཊིང་ད་ལྟ་ངས་ཡག་པོ་བསྒར་མེད། ཁ་སང་ངས་ཁྲེ་ར་འདྲ་བོ་བྱིན་རྫུན་མ་རྫུན་མ་ཞིག་བསྒར་ནས་བཞག་ཡིན། ད་འདི་རྗེས་ལ་ཡག་པོ་བྱིན་བསྒར་ཡ་ཡིན་རོ། ནི་འདི་བྱས། ད་ཅ་ལག་གཞན་པ་འདི་གཅིག་མངགས་ཡིན། འདི་ཡག་པོ་ཞེ་པོ་འདུག་ར། ཤུགས་ཆེན་པོ་ཞེ་པོ་འདུག་འདི་ནས་མར་ཆུ་མེ་སླེབས་ཀྱི་འདུག་རླུང་བུ་ག་ཚོད་ཤུགས་ཆེར་བཏང་ན་འདི་གམ་གྱི་མེ་འདི་ནས་མར་ཡར་འགྲོ་གི་ར། རླུང་བུ་གྲང་མོ་ཆགས་ཡ་ཅོ། འདི་ལྟ་ལོ། ད་ཡིན་ནའི་འདི་སྐད་ཚ་བོ་འདུག་ད་ཡང་། ད་ལྟ། ཨམ་ཅོག་ཁོ་ར་ལ་རླུང་བུ་འུ་འུ་ལ་ཡིན། ད་འདི་ལས་ཤུགས་ཆེ། ད་འདི་ལ་ཁྱི་འདུག་ས་མ་འདུག་དེ་རེད་དེ། དེ། ཤུགས་ཡི་གམ་འདུག་ད་ཡ། དེ་གི་ད། དེ། འདི་མེ་དེ་ཆེ་ཆུང་བཏང་ཡ་འདུག་ད་འདི་སེ་ས། འདི་རེད་ལེ། ད་ངས་ཨོན་ལའིན་ཅ་ལག་གཉིས་འོག་དེར་ཅ་ལག་དང་པོ་འདི་གློག་ག་ཅིག་དེ་བོར་ཅིག་ད་འོག་དེ། ཨ་ནི་གསུམ་པ་འདི་ག་རེ་ལབ་དགོས། གསུམ་པ་འདི་འདིར་སན་སི་ཊིག་གདོང་པ་ལ་དེ་སན་སི་ཀི་རིན་སི་ཊིག་ཅིག་འདུག་འོ་འདི་ད་དབྱར་ཁ་ལ་ད་ཡིན་གཅིག་མིན་གཅིག་དགོས་འདུག་དབྱར་ཁ་ལ་ལམ་སང་ཚིག་གི་འདུག་ཡ། ཨ་ནི་ཨ་ཁུ་ཨ་བམ་ལབ་འདུག་ཨ་ནི་ཧང་མ་སི་ཡག་འདུག་ག་གམ་མེད་ག་གམ་ཡོད་མེད་ད་ང་ཧང་མེད་བེད་སྤྱོད་བཏང་མྱོང་ཡོད་མ་ར་ད་དེ། ཨ་ནི་ཡིན་ནའི་ད་གིན་ང་ཁ་ཆེན་གཅིག་ལྟ་ཡིན་ར་གར་དུ་ལ་གདོང་པ་ལ་དཔེ་འདི་འདུག་ཨེ་འདྲ་ཡོད་གྷི་རི་སི་འདྲ་བོ་ཐིག་འདྲ་བོ་འདྲ་མི་འདུག་དཔེ་སི་མུ་ཐི་འདུག་གདོང་པ་ལ་དཔེ་ག་ཡ། ཁོ་རང་ཁོ་རང་ཁི་རིམ་འདི་སོབ་བྱས་སི་མུ་ཐི་འགྲོ་ཡ་བྱས་འོ་དེ་རེད་ཤག་ང་རང་ད་ཡག་པོ་ཡོད་འདྲ་བོ་འདུག་ར། ཡིན་ནའི་ཧང་མ་སི་རི་བིའུ་ད་ཡ། ངའི་ཅ་ལག་ཨོན་ལའིན་ཅ་ལག་འདི་ག་རང་རེད། ཨ་ནི་ད་ངས་ཧ་ཚ་འདི་ཚོ་ཚང་མ་བཟོས་ས་སྙིང་རྗེ་སེམས་པ་སྐྱོ་དྲགས་ཁ་ཅིག་ལ་འབྱར་རྩི་ཡག་པོ་ཅིག་མི་འདུག་ཁ་སང་ངེད་ཀྱི་འབྱར་དུས་ཙམ་པ་ལ་འབྱར་རྩི་ད་ལྟ་འདི་གི་འདི་ལོ་མ་འདྲ་བོ་ལྗང་གུ་ཅིག་ཡོད་རེད་པ་ལ་སི་ཊིག་འོ་འདི་གི་འབྱར་རས་འབྱར་རྩི་བཅོས་འོ་འདི་ཡོད་ཤུགས་ཆེན་པོ་ཡོད་ད་ལོ། འདི་སྒང་ལ་འདུག་ད་འདི་ཚོ་བཀོག་ཐུབ་ཀྱི་མ་ཁ་ཅིག་ལ་འདི་འབྱར་རྩི་ཤུགས་ཆེ་དྲགས་ནས་ད། ད་ངེད་ཀྱི་ཁ་སང་ཡང་ཊེབ་འདྲ་བོ་ཅིག་དཀར་པོ་ཅིག་འདུག་འོ་འདི་སྦྱར་སོང་། མཆོད་སྦྱིན་ཚང་མ་གོ། འདི་ནི་མ་པུར་ཚང་འདི་གོ་འདུག་ཡག་པོ་ཅིག་ད་འདི། འདི་སྒང་ནས་འདི་སྒང་ཡང་ཚང་མ་གོ། ད་འོ་འདི་ང་ཡག་པོ་བྱས་ནས་སྒར་དགོས་སྒར་དགོས་སེ་ཊ་ཨབ་བྱེད་དགོས་བྱེད་དགོས་བསམ་ནས་བྱེད་ཡ་རག་གི་མི་འདུག་ད་ལྟ། ཡ་འདི་རེད་ཤག་ད་ཁོ་བི་ཛི་ཡོད་ཆགས་འདུག་བི་ཛི་བི་ཛི་ཧེ་པ་ཡི། ཡོད་བི་ཛི་ཆགས་འདུག་ཨེ་སི་འདི་བེ་ར་བྲེལ་ལ་ཕྱིན་ཀ་རེད། ཨེ་སི་འདི་ཡང་ལྕགས་འདི་ད་ལྟ་ཡག་པོ་དཀར་ཧོང་རུ་མེད། ངས་རྫུན་མ་ཏིས་ཅིག་འདྲ་ཡོད་རྫུན་མ་འདྲ་བོ་ཅིག་བཞག་བཞག་ཡིན་པ། འདི་ཡག་པོ་དཀར་དགོས་ཡོད་དཀར་རྒྱུ་ཡིན། ཨ་ནི་ད་ག་ལེ་ག་ལེ་བྱེད། ད་ལྟ་ང་འདི་གློག་གི་འདི་འདི་བོར་ཅིག་འདུག་འདི་ཡ་ཡོད་ཕན་ཐོགས་པོ་ཆགས་ས་རེད། ད་དཔེ་ཡག་པོ་ཡོད་ས་རེད། ཅིག་ཡོད། ཕོན་ཅར་ཇི་ལོགས་ཀ་བྱེད་དགོས་འདུག་ཨའི་པེཌ་ལོགས་ཀ་བྱེད་དགོས་འདུག་ད་འདི་ཀེམ་ར་འདི་བྱས་ཨ་ནི་ཆུ་ཚོད་བྱས་ཀེམ་ར་རྟག་པར་ད་ཅར་ཇི་བྱེད་མ་ར། ཨ་ནི་ཆུ་ཚོད་དང་ཕོན་དང་ཨ་ནི་འདི་བར་ལ་ཡང་གཞན་པ་ཅིག་ཅར་ཇི་བྱེད་དགོས་ན་ཡང་ཅིག་ཡོད། དཔེ་ཆ་སེམས་པོ་འདུག་ཡ། འོ་འདི་གི་ད་ང་འདི་མངགས་ཤིང་ད་འདི་ནང་དུམ་བདེ་བོ་འདུག་ཨ་ནི་ག་རེ་USB་དང་ཊའིབ་སི་ག་ཞིག་དེ་གཉིས་གཉིས་སའིཌ་ལ་ཁོ་རང་ལོགས་ཀ་འདུག་ཨ། འོ་འདི་སྒང་ལ་ཨེ་ཌེབ་ཊར་འདི་དགོས་མི་འདུག་ཨ། འོ་འདི་དཔེ་ཡག་པོ་འདུག་དེ་རང་རེད། ངེད་ཀྱི་ཉོ་ཆ་ཉོ་ཆ་ཆུང་ཆུང་ཅིག་སྟོན། འདི་ངེད་ཀྱི་འདི་ག་རེ་ཡིན་པ། དེ་ཚོ་ཡག་པོ་ཞིག་ནི་དཀར་རྒྱུ་རྒྱ་ཡིན། ཁ་ཚ་ཞེ་ན་ཚོ་ད། ཁ་ཚ་འདི། འབྱར་རྩི་ཡག་པོ་མི་འདུག་ཡ་ཕི་འདི་ལ། དེ་རིང་ངས་འབྱར་རྩི་ཤུགས་ཆེན་པོ་ཅིག་འདི། འདི་ཞིག་འདུག་འདི་ཁོ་རང་གི་འབྱར་རྩི་བྱེད་རོགས་འདི་ཡོད་ཤུགས་ཆེན་པོ་རོགས་འདི་གར་ཤ་ཡིན་པ། ཨ་ནི་གློག་པར་ནི་ག་འདྲ་མཐོང་གི་འདུག་ལྟ་གོ་བསམས། གློག་སོ་རི་མགོ་ན་ཁ་ནོར་ཤི། གློག་པར་ནི་མར་ད་གློག་བསད་ནི། ཨུ། ཡ། ལའི་ཊིང་ནོར་ཤི་ཏིས་ཏེ་ཡ། ཀ་ཀོ་འགྲོ་ཤ་ས། གློག་འདི་བེད་སྤྱོད་ད་ཞེ་དྲག་བྱེད་མེད། ཉི་མ་བེད་པ་ནི་བཞག་གི་ཡོད་བ། དེང་སང་ད་ནང་ནང་ཡན་ཉི་ཡོད། གཉིས་ཅུམ་མཐོང་ད། ཨ་མ་ཉི་མ་ཚ། དེ་རིང་ཉི་མ་ཡིན་ན་ཚད་པ་འདུག་ད། ཞོགས་ཀས་ནས་མར་ཐོན་པ་ད་ར་པད་ཁོ་ར་ཧིཊ་ཧིཊ། ཉིན་གུང་དེ་བ་ལ་ད་ཐོན་འདུག་ས་མ་རེད་ད། ཧིཊ་སི་ཊོག་ཆགས་ཡ་ར་ཉེན་ཁ་འདུག་ད། ཚང་མ་ལ་ཧིཊ་སི་ཊོག་ད་ཧང་མ་སི་ད་ཕྱི་ལོགས་ལ་འགྲོ་བསྡད་ན་གྲིབ་ནག་ཅིག་མེད་ཆུ་ཡང་མ་འཐུང་བྱས་ན་ཡང་ཆགས་ཡ་ཅང་སི་ཡོད་ར། གཞན་པ་ད་ཧང་མ་སི་ར། ང་དེ་ཁ་སང་ཨོན་ལའིན་ཉོ་རྒྱུ་དེ་ཁྱེར་འགྲོ་བསྡད་ཡོད་ལེ། ད་སབ་ཝེ་འཛུལ་ར་བཏང་ཡ་རེད། སབ་ཝེ་ཤི་རོ་ཅིག་རེད་ད། ང་ཀྱག་ཀྱག་རེད་ལ་ད་དེ་རིང་དུག་ལོག་དང་གོས་ཐུང་རིང་པོ་ཅིག་གྱོན་ཅ་པལ་གྱོན་ད་གླེན་པ་ཟེར་རེད། ཆར་པ་དེ་འདྲ་གྱོན། ཡ་ཨ་ཚེབ་ས་པིས། ཨབ་ཚེ་རུ་ཛ་བེལ་ཨའི་ལེན་གྱི་ཇོ་ལ་ཨོག་སི་ཇན་ཏིས་པབ། ཨོག་སི་ཇན་ཏིས་མ་པབ་ལེ། ང་ཚོ་ལའིཊ་ཧའུ་སི་ལ་སླེབས་སོང་། དེ་རུ་ཛ་བེལ་ཨའི་ལེན། འདི་ལ་སྙིང་རྗེ་མོ་ཅིག་འདུག་བུ་མོ་དེའི་མིང་ལ་ནེ་ལི་བྷ་ལའི་ལབ་ཀྱི་འདུག་མོ་ང་ཅི་མོ་གི་ཊི་རི་བིའུཊ་ཆེད་དུ་ཡིན་ས་རེད། ཨ་ནི་ཁྱེད་རང་ག་འདྲ་འདུག This side first time ལེན་པ། ང་ར་ཡི་དེ་ཕར་སི་ཊའིམ་ལེན། ང་ར་ཡི་ལའིཊ་ཧའུ་སི་ལ་ཕར་སི་ཊའིམ་ལེན། གནམ་གཤིས་ཡག་པོ་བྱས་སོང་། གནམ་གཤིས་དཔེ་ཡག་པོ་བྱས་སོང་། ཧ་གོ་དེ། ཀྱེ་འདི་ནི་མ་ས་ཆ་ལོགས་ཀ་ཅིག་སླེབས་ཀྱི་འགྲོ་འདུག་ད་ཀྱེ། རྐང་པ་དུག་རྒྱུ་འདི་ག་འདྲ་ཡིན་པ་ཚུགས་ཀྱི་ཚེ། རྐང་པ་མཛུ་གུ་གཅིག་མཛུ་གུ་གཉིས་དུག་འདུག་ད། འཛིན་བདག་པོ་གཉིས།